ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་རེད། ད་དེ་རིང་ཁ་སང་རྒྱ་གར་དང་པ་ཀི་སི་ཐན་གཉིས་བར་རུ་ཛ་དྲག་གི་གནས་སྟངས་ཆགས་བཞིན་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ད་རེས་ཀྱི་གནས་ཚུལ་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ཐོན་བཞིན་པ་དེ་ཅི་རེད་ཟེར་དུས་ཙམ་པ། ད་ཀྱི་ཁ་སང་ད་རྒྱ་གར་གྱི་དམག་དཔུང་གི་ལས་འགུལ་ཆེན་པོ་ཞིག་ཨ་ནི་ད་རེས་ཀྱི་བྲག་འགོ་ཕོ་གསར་དེ་གི་གཡས་གཡོན་གྱི་ས་ཆ་ལས་ད་དྲག་སྤྱོད་པ་དེ་ཚོ་ཞིབ་འཇུག་བྱས་ན་རེད། སྔོག་བཤེར་བྱས་ན་རེད། གང་ལྟར་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་ཀྱི་དྲག་རྒོལ་བྱེད་མཁན་དེ་མི་གསུམ་ཡིན་པ་ཨ་ནི་ར་སྤྲོད་གསལ་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཅིག་རེད། དེ་དང་མཉམ་དུ་ཨ་ནི་ད་དེ་སྔོན་ཡིན་ན་རྒྱ་གར་གྱི་བཤད་བསྡད་རྒྱུ་དེ་དྲག་སྤྱོད་པ་དེ་ཚོ་པ་ཀི་སི་ཐན་དང་འབྲེལ་བ་ཡོད་ཚུལ་བཤད་བསྡད་རྒྱུ་དེ་དམིགས་བསལ་གྱི་དཔང་རྟགས་ཡོད་ལེ་མ་རེད། ཡིན་པ་ཡིན་ན་ད་ཁོ་གཉིས་བར་རུ་གི་ཨ་ནི་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་རེད། དེ་ནས་ད་གནས་སྟངས་མང་པོ་ཅིག་གི་འཁོན་འཛིན་ཆེན་པོ་ཡོད་པ་དང་། ཨ་ནི་ཀྱི་ད་རེས་ཀྱི་དྲག་སྤྱོད་དེ་འདྲ་ཡིན་ན་ཨ་ནི་ཀྱི་པ་ཀི་སི་ཐན་འབྲེལ་བ་ཡོད་ཚུལ་རྒྱ་གར་གྱིས་ད་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ནའི་པ་ཀི་སི་ཐན་གྱིས་དེ་ལ་ངོས་ལེན་མེད་པའི་ཐོག་ནས་ཚུར་ལས་རྒྱ་གར་གྱིས་གཞི་མེད་སྐྱོན་འཛུགས་བྱེད་ཀྱི་འདུག་ཟེར་ཡ་འདྲ་དང་། ཨ་ནི་ཁོང་ཚོ་གི་དམིགས་བསལ་གྱི་ད་རེས་ཀྱི་དམག་གི་དཔུང་འཇུག་བྱེད་ཡག་གི་དར་ཆ་ཅིག་ཡོད་རེད་པ། དེའི་ནང་འཇོག་ཤ་སོང་ལོ་ཡག་ཅིག་False Flag Operation ལབ་ཀྱི་འདུག་པ། ད་དེ་འདྲ་བྱས་སོང་ཟེར་ཡ་ཚུར་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པ་མ་ཟད་པའི་གི་ཁོ་གཉིས་བར་རུ་རེད། ཨ་ནི་ཀྱི་དམིགས་བསལ་གྱི་ད་སྐྱོན་བརྗོད་ཕར་ཚུར་ཤུགས་ཆེན་པོ་བྱས་རེད། སྡིགས་ར་ཤུགས་ཆེན་པོ་བསྐུལ་རེས་བྱས་པ་ཞིག་རེད། མ་ཟད་པའི་གི་དེ་ནི་རྒྱ་གར་གྱི་ཡིན་ན་ད་པ་ཀི་སི་ཐན་གྱི་ཐོག་ལས་དམིགས་བསལ་གྱི་ད་ཀྱི་ག་རེ་ལབ་དགོས་རེད། ལག་བསྟར་ཆེན་པོ་མང་པོ་ཞིག་བྱས་ཡོད་པ། དཔེར་ན་ཀྱི་པ་ཀི་སི་ཐན་གྱི་མི་སེར་དེ་ཚོ་ཕར་འདི་ཕྱིར་འབུད་གཏོང་རྒྱུ་དང་། དེ་ནས་ཆུ་བཀག་རྒྱུ་དང་། ད་དེ་འདྲ་མང་པོ་ཞིག་ཡོད་བསྡད་པ། དེ་ཙམ་མ་ཟད་པའི་གི་ཁོ་གཉིས་ཀྱི་ས་མཚམས་ལ་ཡིན་ན་མེ་མདའ་དངོས་སུ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཉི་མ་གཉིས་ཙམ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་རིང་གནས་ཚུལ་ཕལ་པ་བྱས་པ་ཡིན་ན་ཨ་ནི་རྒྱ་གར་གྱི་དངོས་སུ་ད་ཀྱི་པ་ཀི་སི་ཐན་དང་ཐད་ཀར་འབྲེལ་བ་ཡོད་ཚུལ་དཔང་རྟགས་རག་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་རྐྱེན་གྱིས་ཨ་ནི་ཀྱི་ད་རེས་པ་ཀི་སི་ཐན་གྱི་ས་ཆ་དཀྱིལ་ལ་ཡིན་ན་འབར་གས་དོན་རྐྱེན་བྱུང་ནས་ཨ་ནི་པ་ཀི་སི་ཐན་གྱི་དམག་མི་10ཙམ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་དེ་ཚོ་དང་འབྲེལ་བའི་སྤྱི་ཡོངས་ནས་དེ་རང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་4པའི་ཚེས་པ་22ཉིན་མོ་དེ་ལ་ཨ་ནི་རྒྱ་གར་གྱི་མངའ་ཁུལ་ཡིན་པའི་ཀ་ཤི་མིར་གྱི་ད་ལྟ་པ་ཧལ་གམ་ལབ་ཡ་དེ་ནང་ལ་དྲག་སྤྱོད་པ་གི་དྲག་རྒོལ་བྱས་ནས་མི་མདའ་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་བརྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་ནས་བཟུང་ཁོ་གཉིས་བར་རུ་ལས་ཨ་ནི་ཀྱི་གནད་དོན་ཛ་དྲག་ཆགས་ནས་ཨ་ནི་ད་ཀྱི་རྒྱ་གར་གྱི་ཡིན་ན་པ་ཀི་སི་ཐན་ཐད་ཀར་ད་རེས་ཀྱི་ཆི་ཟེར་གི་རེད་གོ། དྲག་སྤྱོད་པ་དེ་དང་འབྲེལ་བ་ཡོད་ཚུལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་རུ་ལ་འགལ་ཟླ་ཇེ་ཆེ་ད་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཙམ་པ་ཨ་ནི་ཁ་སང་ཕྱི་ཟླ་4པའི་གི་ཚེས་པ་25ཉིན་མོ་དེ་ལ་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་དམག་གི་ལས་འགུལ་ལབ་དགོས་རེད་པ། Military Operation ལབ་ཡ་དེ་འདྲ་གི་དམིགས་བསལ་གྱི་དཔུང་འཇུག་བྱས་ཡོད་པ་ཆགས་ཀྱི་ཡོད་རེད། ད་དེ་དམིགས་ཡུལ་གཙོ་བོ་འདྲ་ག་རེ་ཟེར་དུས་ཙམ་པ་ད་ས་ཆ་དེ་གི་གཡས་གཡོན་ནང་ལ་ཡོད་པའི་གི་དེ་ནས་གྲོང་སྡེ་དེ་ཚོ་ནང་སྔོག་བཤེར་བྱས་ནས་ཨ་ནི་སྔོག་བཤེར་བྱས་པའི་སྐབས་སུ་ལས་ད་ལྟ་བར་དུ་ལས་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཨ་ནི་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་གི་དོགས་གཞི་ཡོད་མཁན་གི་ཨ་ནི་ཁང་པ་ལྔ་འདྲ་ཅིག་གཏོར་རྒོལ་རྦད་དེ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་གཏོར་རྒོལ་གཏོང་བ་མ་ཟད་པའི་གི་འདི་ཚོ་ནང་ལོགས་ནས་ཨ་ནི་ཀྱི་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་བྱེད་མཁན་གྱི་ད་ཀྱི་དཔང་རྟགས་ཟེར་ན་རེད། ཡང་ན་ངོས་འཛིན་ཟེར་ན་རེད། དེ་འདྲ་མང་པོ་ཅིག་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ནི་ཙམ་པ་དཔེ་འདྲ་ཆ་བཞག་པ་ཡིན་ན་ད་ཀྱི་དམིགས་བསལ་གྱི་ད་རེས་ཀྱི་དྲག་སྤྱོད་པ་དེ་ཚོ་ཚུར་རྙེད་པ་ལ་ད་ངོས་འཛིན་ཐུབ་ཡ་ལ་ཨ་ནི་ཀྱི་དེ་སྔོན་རྒྱ་གར་གྱི་ཡིན་ན། སུ་འདྲ་ཅིག་གི་ངོས་འཛིན་ནས་ཨ་ནི་རྒྱ་གར་སྲིད་གཞུང་ནས་ཡང་སྙན་སེང་ཞུས་པ་ཡིན་ན་ཨ་ནི་དེ་ལ་དམིགས་བསལ་གྱི་རྒྱ་གར་གྱི་ཧིན་སྒོར་ད་ག་ཚོད་ལབ་སོང་འབུམ་20དེ་དེ་འདྲ་གི་བྱ་དགའ་ཡོད་ཟེར་བཤད་ཀྱི་འདུག་བ། ད་དེ་ཚོ་ད་ག་ཚོད་ཡོད་འདི་ན་འདུག་ཟེར་ཡ་ལབ་པ་ཙམ་འགྲིག་གི་ཡོད་མ་རེད་བ། ཡང་དེ་ལ་དཔང་རྟགས་དང་ཁུངས་ལུང་ད་དེ་འདྲ་མང་པོ་ཅིག་ཡོད་དགོས་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲའི་ཐོབ་བྱ་ཇུས་གཏོང་གི་ཐོག་ནས་ཁོང་ཚོ་འཛིན་བཟུང་བྱེད་ཡ་ཟེར་ན་རེད། ངོས་འཛིན་གྱི་ཟེར་ན་དེ་འདྲ་བྱས་བསྡད་པ་རེད། ཡིན་པ་ཡིན་ན་ད་ཁོང་ཚོ་དྲག་སྤྱོད་པ་དེ་ཚོ་དྲག་རྒོལ་བྱས་ཚར་བའི་རྗེས་ལ་ཡ་རི་ངོ་ལ་བྲོས་ནས་དམིགས་བསལ་གྱི་ད་ལྟ་ད་ཀྱི་མང་པོ་ཅིག་གིས་ཡིད་ཆེས་བྱས་པར་བལྟས་པ་ཡིན་ན་ཧི་མ་ལ་ཡ་གི་ས་ཁུལ་དེ་ཚོ་ནང་གོ་རེ་བྱས་ཏེ་ཡོད་པ་ཟེར་བ་བྲོས་ཡོད་པ་ཟེར་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཆི་ཟེར་གི་རེད་གོ། ད་དྲག་སྤྱོད་པ་དང་འབྲེལ་བ་གི་དོགས་གཞི་ཡོད་མཁན་གི་དེ་འདྲའི་ཁང་པ་ལྔ་འདྲ་ཅིག་ལ་ཁོང་ཚོ་གིས་ད་སྔོག་བཤེར་བྱས་ནས་ཨ་ནི་ཁང་པ་དེ་ཚོ་ཚང་མ་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ག་བ་རེད་ཟེར་དུས་ཙམ་པ་ཨ་ནི་པུ་ཝ་མ་ལབ་ཡ་འདྲ་དང་ཆོ་པིན་ལབ་ཡ་འདྲ་དང་དེ་ནས་དེ་བཞིན་གི་ཀུ་གམ་ལབ་ཡ་འདྲ་དང་ཨ་ནི་དེ་བཞིན་གི་ད་ལྟ་གི་ས་ཆ་གཞན་པ་གཉིས་བིཇ་བི་ཧོ་ར་ལབ་ཡ་འདྲ་དང་ཁྲེ་ལབ་ཡ་ད་ས་ཆ་དེ་འདྲ་ལྔ་ལ་ས་ཆ་དེ་འདྲ་ལྔ་ལ་ཨ་ནི་དམིགས་བསལ་གི་ད་ཀྱི་ཆི་ཟེར་གི་རེད་གོ། དཔུང་འཇུག་གི་ཐོག་ནས་སྔོག་བཤེར་ཤུགས་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་དེ་དེ་ཡིན་ཙམ་པ་ད་ད་རེས་ཀྱི་ས་ཆ་འདི་ལྔ་ནང་ལོགས་ནས་ཨ་ནི་ཁང་པ་ལྔ་ཙམ་གྱིས་ད་ག་རེ་ལབ་དགོས་རེད་ཀྱི་གཏོར་རྒོལ་གཏོང་ནས་སྔོག་བཤེར་བྱས་ནས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་སྔོག་བཤེར་བྱས་པའི་ཁྲོད་ནས་ཁོང་ཚོ་ལ་ དམིགས་བསལ་གྱི་སྙན་སེང་བྱུང་རྒྱུ་འདྲ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་གི་གོང་ཞུས་པའི་གི་ད་ལྟ་གི་ས་ཆ་དེ་ཚོ་གསུམ་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་མི་གསུམ་གྱིས་ད་ངོས་འཛིན་ཐུབ་པ་བྱུང་ཤག་དེ་ཚོ་དེར་བསྡད་ཡོད་པ་ཟེར་གི་རེད་བ། ཨ་ནི་དེ་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ད་ཐད་ཀར་ཨ་ནི་ཅིག་དྲག་སྤྱོད་པ་དང་འབྲེལ་བ་ཡོད་ཚུལ་དེ་འདྲས་བཤད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་དང་པོ་དེ་ཨ་སེམ་ཧག་ཤེག་ལབ་ཡ་རེད་འདུག་བ། ཨ་ནི་ཁོ་འདྲ་ཡིན་ན་2018ནས་པ་ཀི་སི་ཐན་ནང་ལོགས་ལ་དྲག་སྤྱོད་པ་གི་སྦྱོང་བརྡར་སྤྲད་ཡོད་པ་མ་ཟད་པའི་གི་དྲག་སྤྱོད་པ་གི་མི་ལས་འགན་ཆེན་པོ་ཁུར་མྱོང་ཡོད་དེ་འདྲ་ཅིག་བཤད་ཀྱི་འདུག་དེ་བཞིན་གྱི་ཨ་ནི་ད་ལྟ་དེའི་ག་བ་རང་འདུག་ཟེར་ན་པུ་ཝ་མ་ལབ་ཡ་ཅིག་འདུག་བ། རྫོང་ཅིག་དེའི་ནང་ལོགས་ནས་ཁང་པ་སྔོག་བཤེར་བྱས་ཏེ་དེ་ནང་ལོགས་ནས་རྙེད་པ། དེ་ནས་རྫོང་གཞན་པ་ཤོག་པན་ལབ་ཡ་དེའི་ནང་ལོགས་ནས་སྔོག་བཤེར་བྱས་ནས་ཁང་པ་ཅིག་ནང་ལོགས་ནས་ཡང་ཤ་ཧིད་ཨ་མེད་ཀུ་ཏེ་ལབ་ཡ་ཅིག་འདུག་བ། ཨ་ནི་ཁོ་འདྲ་ཡིན་ན་ད་ལྟ་གི་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པའི་གི་དྲག་སྤྱོད་དམག་དཔུང་ཅིག་འདུག་བ། དེའི་གི་དམིགས་བསལ་གྱི་དམག་སྤྱི་བཀོད་འདོམས་པ་བྱས་ནས་ལོ་གསུམ་བཞི་ཙམ་གྱི་དེ་འདྲའི་གི་ཉམས་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་ནི་རྫོང་གཞན་པ་ཀུ་གང་ལབ་ཡ་དེ་ནས་རྙེད་པའི་གི་ཛ་ཁི་ཡ་ཨ་མེད་ལབ་ཡ་འདི་འདྲ་ཡིན་ན་ཨ་མེད་གྷ་ནི་ལབ་ཡ་ཅིག་འདུག་བ། དེ་འདྲ་ཡིན་ན་ཨ་ནི་2023ལོ་ནས་བཟུང་རྒྱ་གར་གྱི་དམིགས་བསལ་གྱི་ཞིབ་བཤེར་ད་ཅིག་གློག་གི་དེ་འདྲ་གི་ཞིབ་བཤེར་གྱི་བརྒྱུད་རིམ་གྱི་ཁྲོད་ནས་ཁོ་ཉེས་ཅན་པ་དང་འབྲེལ་བ་ཆེ་ཚུལ་ཡོད་པའི་དོགས་གཞི་སྐོར་ལ་ལྟ་སྲུང་བྱེད་བསྡད་པའི་གི་དེ་འདྲ་གི་མི་གཅིག་རེད་བསྡད་ཤག་ད་དེ་གསུམ་དེ་ད་རེས་ཀྱི་ཁང་པ་དེ་ཚོ་སྔོག་བཤེར་བྱས་ནས་བརྟག་དཔྱད་གཏོང་ཐོག་ལོགས་ནས་ཨ་ནི་ཁོང་ཚོ་གི་ར་སྤྲོད་བྱུང་ནས་ད་མི་གསུམ་དེ་ད་རེས་ཨ་ནི་ཅིག་དྲག་སྤྱོད་བྱས་པ་འདི་དང་ཨ་ནི་ཅིག་ཐད་ཀར་འབྲེལ་བ་ཡོད་ཚུལ་མི་དེ་ཚོ་ཡིན་ཚུལ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་དངོས་པོ་ར་སྤྲོད་ཚང་མ་བྱུང་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དྲག་སྤྱོད་དེ་འདྲ་ཡིན་ན་ཨ་ནི་ད་དེ་གི་མིང་ལ་ལཱཤ་ཀར་ཨི་ཐེ་བ་འདྲ་ཅིག་ལབ་གི་འདུག་བ། ད་དེ་འདྲ་ཡིན་ན་1987ལོ་ལ་བཙུགས་འཇོག་ཅིག་རེད་ཤག་དེ་ག་བ་བཙུགས་འདུག་ཟེར་དུས་པ་ཀི་སི་ཐན་ལ་བཙུགས་ཡོད་པ་དེ་འདྲ་བཤད་གི་འདུག་ད་དེ་གི་དམིགས་ཡུལ་གཙོ་བོ་བསྒྲུབ་བྱ་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་ད་ལྟ་རྒྱ་གར་གི་མངའ་ཁུལ་ལ་ཀ་ཤི་མིར་གྱི་ས་ཆ་མང་པོ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་ཙམ་པ་ས་ཆ་དེ་ཚོ་ཚང་མ་དེ་པ་ཀི་སི་ཐན་ཁོངས་གཏོགས་ལ་ཚུར་ལེན་རྒྱུ་དེ་ཡི་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་ཡང་ན་སྒྲིག་འཛུགས་དེ་བཙུགས་དགོས་ཡ། ད་ལྟ་དྲག་སྤྱོད་དམག་དཔུང་དེ་བཙུགས་དགོས་ཡ་གི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་དེ་རེད་བསྡད་ཤག་ཟེར་དེ་བཤད་གི་འདུག་དེ་ཡིན་ཙམ་པ་ད་ཁོང་ཚོ་ཡིན་ན་དེ་གི་ཁོངས་གཏོགས་ཡིན་པ་ར་སྤྲོད་དངོས་པོ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་གཞན་པ་ད་རེས་ཀྱི་ཁང་པ་གཞན་པ་གཉིས་བརྟག་དཔྱད་གཏོང་གི་ནང་ལོགས་ཡིན་ན་ཨ་ནི་གཅིག་ནང་ལོགས་ནས་དམིགས་བསལ་གྱི་འབར་མདེལ་དེ་འདྲ་ཡང་སྙན་སེང་བྱུང་ཡོད་པ། ད་འབར་མདེལ་དེ་ཚོ་ཡིན་ན་ཡང་ཅིག་དམིགས་བསལ་གྱི་དྲག་སྤྱོད་པ་གི་ད་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཡིན་པའི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་གཉིས་པ་དེ་ག་རེ་ཟེར་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་དེ་ནས་ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་26ཆ་མཚོན་པ་ཡིན་ན་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་ད་ཁ་སང་ཞིབ་འཇུག་ཆེན་པོ་བྱས་ཏེ་དེ་རིང་ཡིན་ན་ཞིབ་འཇུག་ཆེན་པོ་བྱས་པའི་གི་ཁྲོད་ནས་ཨ་ནི་དངོས་སུ་ད་ཅིག་ད་རེས་ཀྱི་དྲག་སྤྱོད་པ་དེ་ཚོ་ཆི་ཟེར་གི་རེད་གོ་པ་ཀི་སི་ཐན་དུ་ཐད་ཀར་འབྲེལ་བ་ཡོད་ཚུལ་ཁོང་ཚོ་གི་དཔང་རྟགས་དངོས་སུ་རྙེད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དཔེ་འདྲ་ཆ་བཞག་ན་དཔང་རྟགས་དེ་ཚོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གློག་གི་འཕྲུལ་རིག་གི་བརྒྱུད་ནས་དཔང་རྟགས་བྱུང་ཡོད་པ་དང་། ཨ་ནི་གསང་བའི་གི་ལས་ཁུངས་ཀྱི་ངོས་ནས་དཔང་རྟགས་བྱུང་ཡོད་པ་དང་། དེ་བཞིན་གྱི་ཕ་གི་ལ་ཡོད་མཁན་གྱི་མི་དངོས་པོ་གི་ཨ་ནི་དཔང་རྟགས་བྱུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་བརྒྱུད་ལམ་གསུམ་ཡོད་པ་ཆགས་བསྡད་ཤག Technical དང་ད་ལྟ་Human Intelligence ཟེར་དེ་ནི་Eyewitness ལབ་ཡ་ད་དེ་ཚོ་གསུམ་དཔང་རྟགས་བརྒྱུད་ནས་ཨ་ནི་ཅིག་ད་རེས་ཀྱི་དྲག་སྤྱོད་པ་དེ་ཚོ་པ་ཀི་སི་ཐན་དང་ཐད་ཀར་འབྲེལ་བ་ཡོད་ཚུལ་དེ་འདྲ་བཤད་ཤག་དཔེ་གསལ་ཤོས་ཅིག་འདྲ་ཡིན་ན་ཨ་ནི་ད་ལྟ་གི་ཁོང་ཚོ་གི་མི་སོ་སོ་གི་མཚན་རྟགས་དེ་འདྲ་ཡོད་རེད་བ། ད་དེ་འདྲའི་བརྒྱུད་ནས་ད་དེ་ཚོ་ཡིན་ན་མཚན་རྟགས་དེ་ཚོ་ད་དེ་རིང་ཁ་སང་གློག་གི་བརྒྱུད་ནས་མཚན་རྟགས་དེ་འདྲ་རྒྱག་ཡ་དེ་འདྲ་འདུག་བ། དེ་ལ་ད་ལྟ་Electronic Signature ཡང་ན་E-Signature ལབ་གི་འདུག་བ། ད་ཁ་པར་དང་དེ་ཚོ་གི་ཐོག་ནས་ཨ་ནི་སྨྱུ་གུ་དེ་འདྲ་འབྲི་ཡག་གི་དེ་འདྲ་གི་ཐོག་ནས་མཚན་རྟགས་རྒྱབ་རྒྱབ་ན་དེ་འཕྲུལ་དུས་ཀྱི་རང་བཞིན་གྱི་མི་དེ་གི་ངོ་མ་ཡིན་པ་ལ་དེ་འདྲའི་ངོས་འཛིན་བྱེད་བསྡད་པ་ཡོད་རེད་བ། ད་དེ་ཚོ་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་མཚན་རྟགས་དེ་འདྲ་རྒྱག་ལུགས་ཀྱི་ཐོག་ནས་ངོས་འཛིན་གསལ་པོ་ཐུབ་ཡོད་པ་མ་ཟད་པའི་གི་ཨ་ནི་ཁོང་ཚོ་གི་ཡིག་ཆ་དང་སྒྲིག་འཛུགས་ག་བ་ནས་ཡིན་མིན་འབྱུང་ཁུངས་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་དེའི་གི་ད་རྗེས་འདྲ་དེ་ཕར་དེད་སོང་བ་ཡིན་ན་trace དེ་དེ་འགྲོ་དུས་ཨ་ནི་པ་ཀི་སི་ཐན་ནས་ཆགས་ཡོད་པ། དེ་ཡང་ཁོ་རང་ཚོ་གི་དྲག་སྤྱོད་དམག་དཔུང་དེ་Resistance Front ལབ་གི་འདུག་བ། ད་ལྟ་གི་དྲག་སྤྱོད་དམག་དཔུང་དེ། འོ་དེ་འདྲ་ཡིན་པ་དེ་ཁུངས་ལུང་དེ་ཨ་ནི་ཕ་ནང་ལས་དེ་འགྲོ་དུས་པ་ཀི་སི་ཐན་ལ་རང་བཞིན་གྱི་ཆགས་བསྡད་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲའི་གི་ཨ་ནི་ཅིག་ཁུངས་བཙན་པའི་གི་ད་ལྟ་གི་ཅིག་དཔང་རྟགས་འདྲ་རག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ཨ་ནི་དེ་རིང་རྒྱ་གར་གི་སྲིད་བློན་མོ་དི་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་13ཙམ་ཅིག་དེ་མཉམ་དུ་ལས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་དང་མཉམ་དུ་ཨ་ནི་རྒྱ་གར་གི་རྒྱལ་ས་ལྡི་ལི་ནང་ལོགས་ནས་ཡིན་ན་ཨ་ནི་རྒྱ་གར་གི་ཆེས་མཐོའི་མི་སྣ་གི་ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་སྐུ་ཚབ་དོན་གཅོད་ཟེར་གི་རེད་བ། ད་དེ་འདྲའི་མི་རྒྱལ་ཁབ་མི་འདྲ་བ་ལ་30ཙམ་ནང་ལོགས་ནས་མཉམ་དུ་ཚོགས་ནས་ཨ་ནི་ཁོང་ཚོ་གི་ ད་རེས་ཀྱི་དཔང་རྟགས་བྱུང་བའི་གནས་ཚུལ་ཚང་མ་ཅིག་ཞིབ་ཕྲ་ལེན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་གི་ད་གཙོ་བོ་དམིགས་ཡུལ་འདྲ་དེ་ཡིན་ན། ཨ་ནི་ཅིག་པ་ཀི་སི་ཐན་གི་ཐོག་ལ་ཡིན་ན་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཐོག་ནས་གནོན་ཤུགས་ཆེ་ཆེ་སྤྲད་ནས་ཨ་ནི་ཅིག་གནད་དོན་དེ་གསལ་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཅིག་ཡིན་ལུགས། དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཁོང་ཚོ་གི་རེ་བ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་འཛམ་བུ་གླིང་གི་ཅིག་པ་ཀི་སི་ཐན་གི་ཐོག་ལ་ད་ཅིག་གང་ཅིག་གི་ཐོག་ནས་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་རྒྱུ། ད་རེས་ཀྱི་བྱེད་ལུགས་བྱེད་སྟངས་འགན་འཛོལ་ཡང་ན་ནག་ཉེས་དེ་དང་འབྲེལ་བའི་ཟེར་གི་རེད་བ། དེ་འདྲ་གི་ད་ཅིག་སྐད་ཆ་ཟེར་ན་རེད། ཡར་ཞུ་ཟེར་ན་རེད། དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ད་གཞན་པ་ག་རེ་རེད་ཟེར་དུས་ཙམ་པ། ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་ཡིན་ན་ཨ་ནི་དམིགས་བསལ་གྱི་དེ་རིང་པ་ཀི་སི་ཐན་གྱི་མི་སེར་མང་པོ་ཅིག་རྒྱ་གར་ནང་ལོགས་ནས་འགྲོ་དགོས་ཐུག་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ངས་ཁ་སང་ཞུས་པ་ནང་བཞིན་གྱི་ཆུ་ཚོད་41ནང་ལོགས་ནས་རྒྱ་གར་ནས་པ་ཀི་སི་ཐན་གྱི་མི་སེར་དེ་ཚོ་ཕར་འགྲོ་དགོས་ཚུལ་རྒྱ་གར་གྱིས་བཀའ་བཏང་ཚར་སོང་བ། དེ་ནས་དེ་དང་མཉམ་དུ་ལ་ད་རྒྱ་གར་གྱིས་ཅི་བཤད་འདུག་ཟེར་ན། ཨ་ནི་ཆུ་ཐིགས་པ་གཅིག་པ་ཀི་སི་ཐན་ནང་མ་གཏོང་ཡ་100%ཁོང་ཚོ་བཀག་ཡ་ཡིན་ཟེར་ད་དེ་འདྲ་བཤད་འདུག་ད་ལྟ་ངོས་འཛིན་ཟེར་བཀག་ཚར་བ་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ནས་ཁོ་གཉིས་ཀྱི་ད་ལྟ་གི་ས་མཚམས་ཝ་ག་ཨ་ཊ་རི་ཟེར་ཡ་དེ་ཚོ་ནས་སྒོ་བརྒྱབ་ཚར་རེད། དེ་ནས་གནམ་དམག་དང་དེ་ཚོ་གི་ཐོག་ནས་ཡིན་ན་པ་ཀི་སི་ཐན་གྱི་ཚུར་སྒོ་བརྒྱབ་རྒྱག་གི་འདུག་བ། ཨ་ནི་ཕར་ཚུར་འཕུར་ཡ་དེ་ཚོ་ཡིན་ན་སྒོ་བརྒྱབ་ཚར་བའི་གི་དེ་འདྲ་གི་གནད་དོན་རེད། དེ་ནས་ཁོ་གཉིས་བར་གི་ས་མཚམས་ད་ལྟ་LOCལབ་ཡ། Line of Control ལབ་ཡ་དེ་ཚོ་ནང་ཡིན་ན་ད་ཁ་སང་དེ་རིང་ཡོད་ནང་ཉི་མ་ཁ་ཤས་ནང་ལོགས་རེད། ཕར་ཚུར་པ་ཀི་སི་ཐན་དང་རྒྱ་གར་གཉིས་བར་མེ་མདའ་རྒྱག་རེས་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་ཐོན་ཡོད། ད་ད་ལྟ་ཡིན་ན་དམག་མི་ཤི་རྨས་ག་ཚོད་བཏང་ཡོད་པའི་གི་གནས་ཚུལ་ཞིབ་ཕྲ་ཡོད་ལེ་མ་རེད་དེ། ཡིན་པས་ཡིན་ནའི་ཁོ་གཉིས་བར་ལ་ད་མེ་མདའ་ཕར་ཚུར་ལ་མུ་མཐུད་ནས་རྒྱག་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཁོ་གཉིས་ཀྱི་ས་མཚམས་སོ་སོ་ལ་ཡིན་ན་ད་དམག་མི་དང་ཨ་ནི་མཚོན་ཆ་ཧ་ལས་པ་གི་འགྲེམས་འཇོག་མང་པོ་བྱས་ཡོད། གྲ་སྒྲིག་བྱེད་ཀྱི་ཡོད་པའི་ཟེར་གི་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་གནས་ཚུལ་གཞན་པ་ཞིག་ཐོན་པ་བྱས་པ་ཡིན་ན། ད་དེ་སྔོན་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལོགས་ལ་པ་ཀི་སི་ཐན་གྱི་ད་དམག་མི་གི་གཙོ་འཛིན་ཡོད་རེད་བ། ཁོ་རང་གི་སྐད་ཆ་གཙོ་བོ་ད་ཅིག་གཙོ་བོ་ལོག་གི་རེད། པ་ཀི་སི་ཐན་དང་རྒྱ་གར་གཉིས་བར་འགལ་ཟླ་ཆེན་པོ་སྐད་ཆ་ཞིག་བཤད་བསྡད་པའི་འཁོན་འཛིན་གྱི་ཐོག་ནས་སྐད་ཆ་བཤད་བསྡད་འདུག་ད་དེ་ལ་རྒྱུ་མཚན་གཙོ་བོ་བྱས་ནས་ཨ་ནི་ད་རེས་རྒྱ་གར་གྱིས་ཨ་ནི་ཅིག་སྐྱོན་འཛུགས་བྱས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་རྒྱུ་མཚན་དེ་ཁོ་སྐད་ཆ་བཤད་ཚར་དུས་ཕྱི་ཉིན་མོ་འདྲ་དེ་ལ་དོན་རྐྱེན་དེ་ཤུགས་རྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་རང་བཞིན་གྱི་འབྲེལ་བ་ཆགས་པའི་གི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་གནས་ཚུལ་ཐོན་པ་བྱས་ན་ཁོ་རང་གི་བཟའ་ཟླ་དང་བུ་ཕྲུག་དེ་ཚོ་ཡིན་ན་ཨ་ནི་ཕྱིའི་རྒྱལ་ཁབ་ལ་རྦད་དེ་ཕར་ད་ལྟ་ནས་གཏོང་གི་ཡོད་པ་བདེ་འཇགས་ཀྱི་ཆེད་དུ་ཟེར་གི་ར། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ཁ་ཤས་ཀྱིས་ལབ་ན་པ་ཀི་སི་ཐན་གྱིས་ཅིག་བ་མ་རེད། རྒྱ་གར་གྱིས་ཅིག་བ་གི་རེད་ཟེར་དེ་འདྲ་མང་པོ་ཅིག་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་ཤེས་དགོས་ཀྱི་ཅིག་དེ་ཅི་རེད་ཟེར་ན་ཁོ་གཉིས་ཀ་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་རྒྱལ་ཁབ་གཉིས་རེད་བ། དེ་ཡིན་ཙམ་པ་ད་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ཅིག་བརྒྱབ་ན་དེ་ནས་ད་ཧ་ལས་པ་གི་ཞེད་སྣང་ཚ་བོ་ཅིག་མ་རེད། དེ་རྒྱལ་ཁབ་ཆེ་ཆུང་ཞེ་དྲག་ཡོད་ལེ་མ་རེད། ད་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ཡོད་སོང་བ་ཡིན་ན་ད་ཧ་ལས་པ་གི་འཇིགས་སྐུལ་ཟེར་ན་མི་འདུག་ད་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་ཚར་ལེ་རེད། དེ་ཡིན་ཙམ་པ་ཨ་ནི་གཅིག་གིས་གཅིག་ལ་ད་ཁོ་གཉིས་སྡིགས་ར་བྱེད་མཁན་དང་མ་ཟད་པའི་གི་ད་རེས་ཀྱི་ཆུ་དེ་འདྲའི་བཀག་རྒྱུ་རྒྱ་གར་གྱིས་དངོས་སུ་ད་ཆུ་ཐིགས་པ་ཅིག་མ་གཏོང་རྒྱུ་དེ་འདྲའི་བཀག་རྒྱུ་ངོ་མ་བྱས་སོང་བ་ཡིན་ན་དེ་ལ་ཨ་ནི་ཅིག་དམག་གི་དཔུང་འཇུག་ཆ་ཚང་བའི་སྒོ་ནས་ཨ་ནི་ཡ་ལན་སྤྲད་ཀྱི་ཡིན་ཟེར་པ་ཀི་སི་ཐན་གྱིས་དེ་འདྲ་གི་ལབ་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་འགལ་ཟླ་དེ་ཛ་དྲག་ཇེ་ཆེ་དུ་འགྲོ་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་ག་རེ་ལབ་དགོས་རེད། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་26ཉིན་མོ་དེ་ལ་ད་ལྟ་པ་ཀི་སི་ཐན་གྱི་ས་ཆ་འདི་ནང་འདི་ལབ་འདུག་བ། པ་ལོ་ཆི་སི་ཐན་ལབ་ཡ་ཞིང་ཆེན་ཅིག་འདུག་བ། དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཁོའེ་ཏ་ཟེར་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ས་ཁུལ་མ་ག་ཏི་ལབ་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཨ་ནི་པ་ཀི་སི་ཐན་གྱི་ད་རེས་ཀྱི་རྒྱ་གར་དང་འབྲེལ་བའི་གི་དམིགས་བསལ་གྱི་ས་ཁུལ་དེ་ཚོ་ལ་ད་མྱུལ་ཞིབ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་དམག་མི་གི་ད་ལྟ་རླངས་འཁོར་དེ་འདྲ་ཆེན་པོ་གཉིས་འགྲོ་གི་འདུག་དེ་ཙམ་པ་ད་དེ་འདྲ་གི་རླངས་འཁོར་ཆེན་པོ་གཉིས་འགྲོ་བསྡད་པའི་སྐབས་སུ་རླངས་འཁོར་གཅིག་དེ་ཨ་ནི་འབར་མདེལ་སྒང་ལ་འཁྱེར་ནས་ཨ་ནི་འབར་མདེལ་ས་འོག་ལ་སྦས་བཞག་རྒྱུ་དེ་འདྲ་འདུག་བ། འོ་ད་དེ་འདྲ་སྒང་ལ་འཁྱེར་ནས་ཨ་ནི་འབར་མདེལ་དེ་ཐོབ་ནས་ཨ་ནི་ཅིག་རླངས་འཁོར་ནང་ལ་ཡོད་མཁན་གྱི་ད་ལྟ་གི་པ་ཀི་སི་ཐན་གྱི་དམག་མི་10ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཡང་ལས་གཞི་ཆེན་པོ་ཅིག་ཆགས་བསྡད་རེད། ད་ཁ་ཤས་ཀྱིས་ལབ་པ་ཡིན་ན་དེའི་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཡང་དྲག་ཤུགས་དམག་དཔུང་འདྲ་ཞིག་འདུག་བ། དེ་ལ་ག་རེ་ལབ་འདུག Baloch Liberation Army ལབ་ཡ་ཞིག་ད་དེ་ག་བ་འདུག་ཟེར་ན་ད་དེའི་ད་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་བ་ལོ་ཆི་སི་ཐན་ལབ་ཡ་ས་ཆ་ཞིག་འདུག་བ། ད་དེ་འདྲ་ཡིན་ན་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་དེ་ནས་ཨི་རན་དང་དེ་ཚོ་ཚང་མ་ལ་ཁྱབ་བསྡད་པའི་ད་ཅིག་བཤད་བསྡད་ཀྱི་འདུག་ས་ཆ་དེ་མང་པོ་ཅིག་ཏུ་ཡོད་བསྡད་པ། ད་དེ་ད་རེས་ཀྱི Baloch Liberation Army ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་བཙུགས་ཡོད་པ་དེ་འདྲ་ཞིག་བཤད་ཀྱི་འདུག་ཨ་ནི་ཨབ་གྷ་ནི་སི་ཐན་ལ་བཙུགས་ནས་རྗེས་ལ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་འགྲོ། ཨ་ནི་ཁོང་ཚོ་ས་ཆ་ཡང་མ་འདྲ་ཅིག་འགྲོ་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བསྡུས་པ་ཡིན་ན་དེ་ཡི་ འཇིགས་སྐུལ་རིང་ལུགས་པ་ཅིག་ཡིན་པ། ཨ་ནི་གཙོ་བོ་དེ་པ་ཀི་སི་ཐན་དེ་ཚོ་ལ་ཡང་དྲག་རྒོལ་བྱས་ནས་དེ་རྩོད་རྒྱུ་དེ་ཉིད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཙམ་པ་ད་ཕྱོགས་ཁ་ཤས་བཤད་ན་ཨ་ནི་ཁོང་ཚོ་ད་རེས་པ་ཀི་སི་ཐན་གྱི་ཅིག་དམག་མི་མང་པོ་བསད་རྒྱུ་དེ་ཨ་ནི་ཁོང་ཚོ་ཆགས་བསྡད་པ་བཤད་ཀྱི་འདུག་ཡིན་ནའི་ཁ་ཤས་ཅིག་བཤད་ཀྱི་ཟེར་ན་ད་དེ་དེ་རིང་ཁ་སང་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ཧ་ཅང་གི་ད་ཛ་དྲག་ཆེ་བའི་གི་གནས་ཚུལ་ཆེན་པོ་ཞིག་རེད་ནས་དུས་ཨ་ནི་དེའི་ད་ཅིག་རྒྱ་གར་དང་ངེས་པར་དུ་འབྲེལ་བ་ཡོད་ཚུལ་མ་ཟད་པའི་གི་དེ་རྒྱ་གར་ཁ་ཤས་ཀྱི་ཡིན་ན་རེད་ཟེར་ནས་དེ་འདྲ་གི་བཤད་དེ་ཉིད་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་རྒྱ་གར་ངོ་མ་ཡིན་པ་ཡིན་ན་ཨ་ནི་དངོས་སུ་ད་ཁོ་གཉིས་བར་ལ་ཅིག་ད་རེས་གནས་ཚུལ་གསལ་པོ་གི་ཐོག་ནས་ཨ་ནི་དམག་མི་བསད་རྒྱུ་དེ་ཐེངས་དང་པོ་འདྲ་ཅིག་ཕལ་ཆེར་ད་གནས་ཚུལ་དེ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་ཆགས་བསྡད་ཡོད་རེད། ད་ཤེས་པའི་ཆ་ནས་ཁོ་གཉིས་LOC་ལོ་ཡ་དེ་གི་ནང་ལོགས་ལ་ས་མཚམས་དེ་ལ་དྲག་རྒོལ་མེ་མདའ་རྒྱག་རེས་བྱས་དེ་རེད་དེ། ད་ལྟ་བར་དུ་དམག་མི་བསད་ཡོད་པ་དང་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མེད་རེད། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་26་དེ་ལ་ཨ་ནི་པ་ཀི་སི་ཐན་གི་དམག་མི་གི་ད་རླངས་འཁོར་དེ་འདྲ་ཅིག་འབར་མདེལ་གྱི་ཐོག་ནས་དམག་མི་10་ཙམ་བསད་རྒྱག་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ད་དེ་ཀྱི་རྒྱ་གར་དང་འབྲེལ་བ་ཡོད་ཚུལ་བཤད་བསྡད་པའི་ད་དེ་གསང་བའི་ཆོ་བ་འདྲ་ཅིག་རེད་བ། ད་ལྟ་ཁོ་གཉིས་ཀྱི་ཛ་དྲག་གི་གནས་ཚུལ་དེ་ལ་ལྟ་བ་ཡིན་ན་དེ་ཙམ་པ་ད་གནད་དོན་དེ་འདྲ་ཅིག་ཆགས་ནས་ཨ་ནི་དེ་དང་འབྲེལ་བའི་ད་ལྟ་རྒྱ་གར་གྱི་དམིགས་བསལ་གྱི་དེ་ལ་ཅིག་ཡ་ལན་ཟེར་ན་མི་འདུག་དེ་འདྲའི་ག་ཅིག་མི་འདུག་ཡིན་ནའི་པ་ཀི་སི་ཐན་གྱི་ངོས་ནས་ཡིན་ན་ད་དེ་ཚོ་ཡང་རང་བཞིན་གྱི་འབྲེལ་བ་ཡོད་ཚུལ་གྱི་དེ་འདྲ་གི་ཐོག་ནས་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཙམ་པ་ད་ད་ལྟ་མདོར་བསྡུས་པ་ཡིན་ན་ཁོ་གཉིས་བར་ལ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་མེ་དང་ཆུ་ལྟ་བུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཆགས་བསྡད་པ་དང་། མཉམ་དུ་ཨ་ནི་ཅིག་དམིགས་བསལ་པ་ཀི་སི་ཐན་གྱི་ངོས་ནས་ཡིན་ན་ད་ཅིག་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ངས་དེ་སྔོན་ཞུས་ཡིན། ཨ་མི་རི་ཀ་དེ་ཚོ་ལ་ཞུ་འབོད་བྱས་ནས་ད་ཁོ་གཉིས་བར་གྱི་གནས་ཚུལ་དེ་ཞི་འཇམ་འོང་ཐབས་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། གནས་ཚུལ་དེ་གསལ་པོ་ཡོང་རྒྱུ་ལ་རེ་བ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ནང་ལོགས་ལ་ལྟ་བ་ཡིན་ན་ཨ་ནི་རྒྱ་གར་གྱི་དཔང་རྟགས་དེ་ཚོ་ར་སྤྲོད་བྱུང་ཡོད་པའི་གི་དངོས་སུ་ར་སྤྲོད་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་དེ་ལ་པ་ཀི་སི་ཐན་གྱི་དམིགས་བསལ་གྱི་ལན་ཟེར་གྱི་མི་འདུག་ཡིན་ནའི་ད་དེ་དང་འབྲེལ་བའི་གི་གནས་ཚུལ་ཏན་ཏན་ཐོན་ཡོང་གི་བསམ་གི་འདུག་དེ་འདྲ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་སློབ་ཤེས་འོང་རྒྱུ་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ།